བུ་ཕྲུག་གི་མི་གཤིས་ཀུན་སྤྱོད་ནི་ཕ་མའི་མི་གཤིས་ཀུན་སྤྱོད་ཀྱི་བག་ཆགས་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། ཀུན་སྤྱོད་སློབ་གསོ་ཟེར་བ་དེ་ཡང་ཁ་ནས་བཤད་པ་ཙམ་གྱིས་གསོ་སྐྱོང་བྱ་ཐུབ་པ་ཞིག་གཏན་ནས་མ་ཡིན་ཏེ། ཕ་མ་རང་ལའང་སྣང་མེད་དུ་གྱུར་བའི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་ཡིས་རང་གི་བུ་ཕྲུག་ལ་རིམ་བཞིན་ཀུན་སྤྱོད་ཐད་ཀྱི་བག་ཆགས་ཟབ་མོ་འཇོག་བཞིན་ཡོད། དེས་ན་ཕ་མ་རྣམས་ཀྱིས་བུ་ཕྲུག་ལ་ཀུན་སྤྱོད་ཀྱི་མིག་དཔེ་གང་འདྲ་ཞིག་སྟོན་དགོས་པ་རེད་ཅེ་ན། ཐེངས་འདིའི་ཕ་མའི་ཀུན་སྤྱོད་ཀྱི་མིག་དཔེ་ཞེས་པའི་འཆད་ཁྲིད་འདིར་གསན་གཟིགས་ཡོད་པ་ཞུ། ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་རང་ཚོ་མཉམ་དུ་ཤེས་བྱའི་ཟེགས་མའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། ད་དེ་རིང་ཡིན་ན་ངས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུའི་ཁྱིམ་ཚང་སློབ་གསོའི་གཙོ་གནད་ཀྱི་ནང་དོན་དེ་ཡིན་པ་ཡིན་ན། ཕ་མའི་ཀུན་སྤྱོད་ཀྱི་མིག་དཔེ་ཞེས་པའི་ཁ་བྱང་འདིའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ང་རང་ཚོ་མཁྱེན་གསལ་རེད། ཕ་མའི་ཀུན་སྤྱོད་ཀྱི་མིག་དཔེ་ཟེར་བྱས་བྱས་ངས་ལེ་ཚན་འདིའི་ནང་ལ་ཕ་མ་གཙོ་ལ་བཟུང་བྱས་དེའི་ཀུན་སྤྱོད་ཀྱི་མིག་དཔེ་དེ་ཨ་ནི་བུ་ཕྲུག་ལ་བསྟན་དགོས་པའི་ད་གོ་དོན་གཙོ་བོ་བཟུང་བྱས་མར་ཞུས་ཡོད། བྱས་ཙང་འདི་ཡིན་དུས་ང་རང་ཚོའི་ཁྱིམ་ཚང་སློབ་གསོའི་ནང་དོན་ནང་ལ་གནད་འགག་ཅན་གྱི་ནང་དོན་མང་པོ་ཡོད་རེད། ང་རང་ཚོས་ཐུགས་སྣང་གནང་དགོས་ཡག་གི་བརྗོད་བྱ་ཧ་ཅང་གི་མང་པོ་རེད་དེ། དེའི་ནང་ནས་ཀྱང་ཆེས་གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། ཀུན་སྤྱོད་ཀྱི་སློབ་གསོ་ཟེར་ཡ་དེ་བྱེད་དགོས་པ་རེད། ཁྱིམ་ཚང་སློབ་གསོའི་ནང་ལོགས་ནས་ལས། ཀུན་སྤྱོད་སློབ་གསོ་དེ་ཁྱིམ་ཚང་སློབ་གསོའི་ནང་ནས་གཙོ་བོ་ཆགས་དགོས་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོའི་བུ་ཕྲུག་མཐར་གཏུགས་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལ་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་སྤྱི་ཚོགས་ཀྱི་མི་ཞིག་ཆགས་དགོས་ཀྱི་ཡོད་རེད། དེའི་སྐབས་སུ་ཨ་ནི་སྤྱི་ཚོགས་ཀྱི་འབྲེལ་བ། ད་ག་ནང་བཞིན་མི་དང་མིའི་བར་གྱི་ཡིད་ཆེས། མི་དང་མིའི་བར་གྱི་ཡིད་རྟོན། ཁོ་རང་སྤྱི་ཚོགས་ཀྱི་ནང་ལ་བྱ་གཞག་ག་འདྲས་ཅིག་གཉེར་ཐུབ་མིན་གྱི་ཚད་གཙོ་བོ་འཛིན་ས་དེ་མཐའ་མའི་གཞི་འདྲ་པོ་དེ་ག་རེ་རེད་ཞུས་པ་ཡིན་ན། མི་གཤིས་ཀུན་སྤྱོད་ཟེར་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་རྒྱ་ཆེའི་ཕ་མ་རྣམ་པ་ལྷན་རྒྱས། ཡང་ན་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་ད་ལྟ་ནས་ང་རང་ཚོའི་ཐུགས་བསམ་བཞེས་བྱས། ང་རང་ཚོའི་བུ་ཕྲུག་འདི་གས་ལ་ཀུན་སྤྱོད་ཀྱི་ཐད་ནས་རྩ་བ་ཉིད་ནས་འཐུས་ཤོར་ད་གནང་དུ་མ་བཅུག་ཡ་དེ་འགན་འཁྲི་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཡིན་དུས་ངས་དེ་རིང་འདི་ལས་ཕ་མའི་ཀུན་སྤྱོད་ཀྱི་མིག་དཔེ་བྱས་བྱས་དེ་འདྲས་ཅིག་བཞག་ཡོད། རྒྱུ་མཚན་འདི་ཡིན། ད་འོ་ན་ང་རང་ཚོའི་ཀུན་སྤྱོད་ཟེར་ཡ་དེ་ཁ་ནས་ལབ་པས་འགྲིག་གི་རེད་པས་ཟེར་བ། ང་རང་ཚོའི་རྒྱ་ཆེའི་ཕ་མ་རྣམ་པ་ལྷན་རྒྱས་ཡིན་ནའི་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་བུ་ཕྲུག་གསོ་སྐྱོང་གནང་མཁན་སུ་ཞིག་གིས་ཡིན་ནའི་ལས་རང་ཡག་པོ་བྱེད་དགོས་ཀྱི་རེད། ད་མི་ལ་གཅིག་གཅིག་བྱེད་རྒྱུ་ཡོད་མ་རེད། ད་གཉིས་བྱེད་རྒྱུ་ཡོད་མ་རེད་ཟེར་ནམ་རྒྱུན་ཞལ་ནས་གསུང་ཡ་མང་པོ་གསུང་གི་ཡོད་རེད། འོ་ན་འདིས་སློབ་གསོའི་ནང་དོན་ཆ་ཚང་བུ་ཕྲུག་ལ་མར་སླེབས་ཐུབ་ཀྱི་རེད་པས་ལབ་ན་རྩ་བ་ཉིད་ནས་སླེབས་ཐུབ་ཀྱི་ཡོད་མ་རེད། ད་འོ་ན་ང་རང་ཚོས་དེ་ནས་ཕར་ཡང་ཚད་གཞི་ཅིག་བརྒལ་བྱས། ཡང་སྙིང་བུ་ཕྲུག་ཡག་པོ་ཅིག་གསོ་སྐྱོང་བྱེད་པ་ལ་ཀུན་སྤྱོད་ཀྱི་ཐད་ནས་ཁ་ནས་ལབ་པ་ཙམ་མ་ཡིན་པའི་ཐབས་ཤེས་ཡག་ཤོས་ག་རེ་རེད་ལབ་སོང་ན། ཕ་མ་རང་ཉིད་ནས་འགོ་བརྩམས་བྱས་ཀུན་སྤྱོད་ཀྱི་མིག་དཔེ་བསྟན་དགོས་ཡ། ལག་ལེན་དངོས་ལ་བབས་བྱས་བུ་ཕྲུག་གི་སེམས་ནང་ལ་ངའི་ཨ་མ་ལགས་ཀྱིས་དེ་འདྲས་གནང་གི་རེད། ངས་ཀྱང་དེ་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་ངའི་པཱ་ལགས་ཀྱིས་དེ་འདྲས་གནང་གི་ཡོད་རེད། ངས་དེ་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་འདྲ་པོ་ཅིག་ཨོ་བུའི་སེམས་ནང་ལ་ངའི་ཕ་མ་གཉིས་ཀྱིས་དེ་འདྲས་གནང་དུས་ངས་དེ་འདྲས་བྱས་ན་ག་པར་འགྲིག་བསམ་བསམ་གྱི། ད་མདོར་བསྡུས་ན་སེམས་ཀྱི་གཏིང་མི་ལ་ཟུག་ཡ་དེ་ག་རེ་རེད་ཞུས་པ་ཡིན་ན། ད་ཕ་མ་གཉིས་ཀྱིས་ཀུན་སྤྱོད་ཀྱི་མིག་དཔེ་སྟོན་ཡ་དེ་རེད། བྱས་ཙང་དེ་འདྲས་སོང་ཙང་ཀུན་སྤྱོད་ཀྱི་མིག་དཔེ་ཟེར་ཡ་དེ་གལ་ཆེན་པོ་ཆགས་ཡ་དེ་འདྲས་ཅིག་རེད། ང་རང་ཚོའི་གསུང་སྟངས་གཅིག་ལ་དེ་འདྲས་ཅིག་གསུང་གི་ཡོད་རེད། གང་ཞིག་གསེར་གྱི་རི་ལ་བརྟེན་བྱས་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་གྱུར་ཟེར། གང་ཞིག་དུག་གི་རི་ལ་བརྟེན་བྱས་ན་དེ་ཡི་འདབ་ཆགས་ཐམས་ཅད་དུག་ལ་གྱུར་ཟེར། སྐད་ཆ་འདི་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་བུ་ཕྲུག་ལ་ཕྱོགས་ནས་གོ་བ་ལེན་ཡ་ཡོད་རེད་ལ། དེ་བས་ཀྱང་ཕ་མའི་ངོས་ཕྱོགས་ནས་གོ་བ་ཆེན་པོ་ཞེ་པོ་ཅིག་ལེན་ཡ་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་བརྙས་ས་དེ་གསེར་གྱི་རི་ཡིན་པ་ཡིན་ན། ཨ་ནི་ཅ་དངོས་དེ་གི་འདབ་ཆགས་ཐམས་ཅད་གསེར་ནང་བཞིན་ཆགས་འགྲོ་གི་རེད། བརྙས་ས་དེ་དུག་གི་རི་ཡིན་པ་ཆ་བཞག་ན་དེའི་འདབ་ཆགས་ཐམས་ཅད་དུག་གི་རི་གི་ལྷད་དེ་ཞུགས་བྱས་དུག་ནང་བཞིན་ཆགས་འགྲོ་གི་རེད་གསུང་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ང་རང་ཚོའི་བུ་ཕྲུག་ཅིག་ཀུན་སྤྱོད་བཟང་བའི་ཕ་མ་དང་ག་ཚད་གཤིབ་ཡུན་རིང་ང་ཡོད་ནའི་ལས་བུ་ཕྲུག་གི་ཀུན་སྤྱོད་ཚང་མ་ག་རེ་ལབ་སོང་ན་བཟང་པོ་རེད། བུ་ཕྲུག་ཅིག་ཀུན་སྤྱོད་ངན་པ་སྤྱོད་པ་ངན་པ་དེ་འདྲས་ཀྱི་ཕ་མ་དང་གཤིབ་ཡུན་རིང་བ་ཡོད་སོང་ན་ཡང་བུ་ཕྲུག་གི་ཀུན་སྤྱོད་དེ་ཡང་ག་རེ་རེད་ཞུས་པ་ཡིན་ན། མདོར་བསྡུས་ནས་ཞུས་ན་མ་རབས་ཐ་ཤལ་རེད། དེ་འདྲས་ཡིན་པ་ཡིན་ཙང་ང་རང་ཚོས་བུ་ཕྲུག་ལ་ཀུན་སྤྱོད་ཀྱི་སློབ་གསོ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩི་དགོས་ཀྱི་འདུག་ཟེར་ངས་དེ་འདྲས་ཅིག་གི་ཐོག་ནས་ཞུས། ད་འོ་ན། བརྟེན་མཁན་དེ་སུ་རེད། བརྟེན་ས་དེ་ག་རེ་རེད། དེའི་གི་སྐབས་ནས་ང་རང་ཚོས་གསེར་གྱི་རི་དེ་ནང་བཞིན་ཅིག་དང་དེའི་བརྟེན་བསྡད་མཁན་ནང་བཞིན་དེ་བུ་ཕྲུག་དང་ཕ་མ་བྱེད་དགོས་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ངས་དེ་རིང་འདིར་གཙོ་བོ་དེ་ང་རང་ཚོའི་ཕ་མའི་ངོས་ནས་སོ་སོ་རང་ཉིད་ཀྱི་བུ་ཕྲུག་ལ་ཤེས་ཡོན་སློབ་སྦྱོང་ལོས་བསླབ་དགོས། མེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་བས་ཀྱང་འཇོན་ཐང་དང་གོ་རྟོགས་ཟེར་ཡ་དེ་ལོས་སད་དགོས། དེ་མེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ལས་ཀྱང་ཆེས་གལ་འགངས་ཆེ་བ་དེ་ག་རེ་རེད་ཞུས་པ་ཡིན་ན་ཀུན་སྤྱོད་གསོ་དགོས་ཀྱི་རེད། ང་རང་ཚོའི་ཕ་མ་རྣམ་པའི་ཐུགས་ལ་ད་ག་རེད། ནམ་ཞིག་གི་ཚེ་ན་ངའི་བུ་ཕྲུག་དེ་འཇོན་ཐང་ཆེན་པོ་ཆགས། སྤྱི་ཚོགས་ནང་ལ་སྐད་གྲགས་ཆེན་པོ་ཆགས། སུ་ཞིག་ལ་ཅིག་ཡིད་སྨོན་མི་དགོས་པ་ཞིག་ཆགས་ན་དགོངས་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་ཀུན་སྤྱོད་ཀྱི་ནང་ནས་མར་འཐུས་ཤོར་ཐེབས་སོང་ན་སྤྱི་ཚོགས་ནས་རིམ་བཞིན་རིམ་བཞིན་བུད་བྱས་མཐར་ཁྱེད་རང་གི་བུ་ཕྲུག་དེ་སྤྱི་ཚོགས་ཀྱི་མཐའ་ལ་བུད་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་ཀུན་སྤྱོད་ཀྱི་ཐད་ལ་གཙོ་གནད་གལ་ཆེན་བཟུང་དགོས་ཀྱི་འདུག། ང་རང་ཚོ་སློབ་གསོ་ཟེར་ཡ་དེ་ཡང་གཙོ་བོ་ག་རེ་རེད་ལབ་སོང་ན། མི་བཟང་པོ་ཞིག་བཟོ་ཡ། མི་མཚན་ལྡན་ཞིག་བཟོ་ཡ། མི་ཡ་རབས་ཅན་ཞིག་གསོ་སྐྱོང་བྱེད་དགོས་ཡ་དེ་སློབ་གསོའི་དམིགས་ཡུལ་རེད། འོ་ན་མི་ཡ་རབས་ཅན་གྱི་ཚད་གཞི་དེ་ག་ནས་བཞག་གི་རེད་ལབ་སོང་ན། ཀུན་སྤྱོད་ཡག་པོ་ཡོད་པ་ཟེར་དེ་ནས་བཞག་གི་རེད། མི་བཟང་པོ་ཟེར་གྱི་ཚད་གཞི་དེ་ཡང་ག་ནས་བཞག་གི་རེད་ལབ་སོང་ན། ཀུན་སྤྱོད་ཡག་པོ་ཡོད་པ་དེའི་སྒང་ནས་ཚད་འཛིན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཀུན་སྤྱོད་ལ་ཐུགས་སྣང་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ད་འོ་ན་ང་རང་ཚོའི་འཚོ་བ་དངོས་ཀྱི་ནང་ལ་མར་ཕེབས་བྱས་དཔེ་ག་འདྲ་ཞིག་དྲང་དགོས་ཀྱི་རེད། འོ་ན་ང་ཚོ་ལ་བྱ་སྟངས་བྱེད་ལུགས་ག་འདྲ་ཞིག་ཡོད་རེད་ཟེར་དོགས་འཆར་འདྲ་བོ་བྱུང་། དྲི་བ་བསྐུལ་བ་ཆ་བཞག་ན། གཙོ་བོ་དེ་འདྲས་རེད། དཔེར་ན་ང་རང་ཚོ་ནམ་རྒྱུན། ད་ངས་དེ་རིང་འདི་དམིགས་བསལ་ཞུ་དགོས་ཡ་དེ། དཔེར་ན་ང་རང་ཚོའི་བཟའ་ཚང་ཁ་ཐོར་དུ་ཕྱིན་པ་ཆ་བཞག་རེད་པ། ད་ནམ་རྒྱུན་ཨ་མ་ལགས་ཀྱིས་པཱ་ལགས་ཀྱི་སྐྱོན་རྐྱང་རྐྱང་བུ་ཕྲུག་གི་མདུན་ལ། རང་གི་པ་ཕ་ངན་པ་ཡོད་པའི་ཡོད་རབས། བྱ་བ་ངན་པ་ལ་འཇུག་པའི་འཇུག་རབས་རྐྱང་རྐྱང་བཤད་བསྡད་དུས། ཨ་ནི་བུ་ཕྲུག་གི་སེམས་ནང་ལ། ཁོ་རང་གི་པ་ཕ་འདི་ཨ་ནི་ཅིག་ངའི་པ་ཕ་དེ་འདྲ་ཅིག་མེད་ཆོག་ག་ལ་བསམ་བསམ་བྱས། ང་པ་ཕ་ཡག་པོ་དེ་འདྲ་ཅིག་ཡོད་ན་ཅི་མ་རུང་བསམ་བསམ་བྱས་བྱས། ཁོ་རང་གི་སེམས་ནང་ལ་དགེ་འདུན་གྱི་རེ་བ་དགེ་འདུན་ཅིག་དང་། བློ་ཕམ་དགེ་འདུན་ཅིག་བླུགས་བྱས། ཨ་ནི་ཁོ་རང་གི་སེམས་ནང་ལ་པ་ཕའི་གཟུགས་བརྙན་དེ་ནག་པོ་ནག་རྐྱང་ཞིག་བཟོ་བསྡད་ཀྱི་ཡོད། རང་པཱ་ལགས་སྔོན་ཆད་ནས་ད་ག་རང་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་ནམ་རྒྱུན། མི་དང་མིའི་བར་གྱི་བསམ་ཤེས་ཀྱི་ཀུན་སྤྱོད་ཟེར་ཡ་དེའི་ནང་ལ་ཡིན་གཅིག་མིན་གཅིག་ཕ་རོལ་པོ་ལ་རྒྱབ་བཤད་བྱེད་ཡ་དང་། ཕ་རོལ་པོའི་སྐྱོན་སྔོག་ཡ་དང་མཚང་འབྲུ་ཡ་འདི་བུ་ཕྲུག་མདུན་ལ་རྩ་བ་ཉིད་ནས་བཤད་མི་ཉན་པ་རེད། འདི་ག་རེ་རེད་ཞུས་པ་ཡིན་ན། ཕ་མ་གཅིག་གི་གཞི་རྩའི་ཀུན་སྤྱོད་ཀྱི་ཚད་གཞི་རེད། དེ་འདྲ་བོ་གཅིག་རེད། ད་དེ་ནས་གཙོ་བོ་ང་རང་ཚོའི་བུ་ཕྲུག་ལྟ་བུ་གཅིག་ལ་སྐྱག་རྫུན་མ་བཤད་ཡ་དང་། རྐུན་མ་མ་རྐུ་ཡ་དང་། སྤྱི་ཚོགས་ལ་མ་རབས་ཀྱི་ལས་ཀ་བྱ་སྤྱོད་མི་སྤེལ་ཡ་གི་རེ་བ་ང་རང་ཚོ་ཕ་མའི་ངོས་ནས་ཡོད་ཡོད་པ་ཞིག་རེད། བརྩེ་བ་ཡོད་ཕྱིན་ཆད་རེ་བ་དེ་100%་ཡོད་རེད། འོ་ན་ང་རང་ཚོ་རེ་བ་འདི་གནང་བ་གཅིག་པུས་འགྲིག་གི་རེད་པས་ཞུས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ད་ང་རང་ཚོ་ཁྱིམ་གྱི་ནང་ལ་དོན་དག་ཙག་ཙིག་ཅིག་ཡིན་པ་ཡིན་ནའི་ལས་ཕར་ཚུར། ད་ག་རེ་ཞུ་དགོས་རེད། རྫུན་མ་བཤད་མི་རུང་བ། སྐྱག་རྫུན་བཤད་མི་རུང་བ། ཡིན་པ་ལ་མིན་པ་དང་མིན་པ་ལ་ཡིན་པའི་སྐད་ཆ་ཆུང་ཆུང་ཅིག་ཡིན་ནའི་བཤད་མི་རུང་བ། དེ་འདྲའི་ཡན་ཆོད་ནས་བྱས་ང་རང་ཚོས་དོ་སྣང་བྱས་བྱས་ཅིག་འཛེམ་བག་འདྲ་བོ་བྱུང་བ་ཡིན་ན། བུ་ཕྲུག་དེ་རིམ་བཞིན་རིམ་བཞིན་སྐད་ཆ་དྲང་པོ་བཤད་ཡ་ལ་གོམས་གཤིས་ལོབས་བྱས་ཡག་པོ་ཞེ་པོ་ཆགས་ཀྱི་རེད། ཕ་མས་བུ་ཕྲུག་ལ་ཀུན་སྤྱོད་ཀྱི་མིག་དཔེ་ཡག་པོ་ཞིག་སྟོན་རྒྱུ་ནི། བུ་ཕྲུག་གི་ཀུན་སྤྱོད་གསོ་སྐྱོང་བྱེད་ཐབས་ཀྱི་རྩ་བའི་བླང་བྱ་གལ་ཆེན་ཞིག་ཡིན། ཁྱིམ་གྱི་བྱ་བ་ཙག་ཙིག་དང་དོན་དག་ཆེ་ཆུང་གང་ཞིག་ཡིན་ན་ཡང་། ཕ་མས་དགོས་པ་མེད་པའི་རྫུན་དང་ངག་འཁྱལ་བཤད་པ་སོགས་ཚུལ་མཐུན་མིན་པའི་བྱ་སྤྱོད་ཀྱི་རིགས་གཏན་ནས་སྤང་དགོས་པ་མ་ཟད། ཁ་ནས་སྐད་ཆ་བཤད་སྟངས་དང་ལུས་ཀྱི་རྣམ་འགྱུར་སྟོན་ཚུལ། སེམས་ནས་བསམ་བློ་གཏོང་སྟངས་སོགས་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་གང་གི་ཐད་ནས་ཀྱང་བུ་ཕྲུག་ལ་དཔེ་སྟོན་ལེགས་པོ་བྱེད་དགོས། ད་ང་རང་ཚོ་དེ་འདྲས་མིན་པ་བྱས། དཔེར་ན་ཞལ་པར་འདྲ་པོ་ཞིག་སྐྱོན་པའི་སྐབས་སུ་ཡིན་ནའི་ལས་ཤར་ལ་ཡོད་པ་ཡིན་ན། དོན་དག་ཁྱོན་ནས་མེད་པ་ཅིག་ལ་ནུབ་ལ་ཡོད་ཟེར་ཡ་དེ་འདྲ་རེད་པ། ཅ་དངོས་ཅིག་ལ་ཨ་ནི་སྒོར་མོ་10་20་སྤྲད་པ་ཡིན་ནའི་ལས་ཡང་200་300་སྤྲད་པ་ཡིན་ཟེར་ཡ་དེ་འདྲ། ཆུང་ཆུང་དེ་འདྲས་ཅིག་ནས་བྱས་བྱས་ང་རང་ཚོས་དགོས་པ་མེད་པའི་སྐྱག་རྫུན་བཤད་བསྡད་པ་ཡིན་ན། ད་ཁྱེད་རང་གི་བུ་ཕྲུག་མདུན་ལ་མིག་དཔེ་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། རང་དྲང་པོ་བྱེད་ཟེར་ཁ་ནས་གསུངས་པའི་མ་གཏོགས། དོན་དངོས་ཐོག་ལ་ཁྱེད་རང་གི་ལུས་ཀྱི་བྱ་སྤྱོད་དངོས་ཀྱིས་རང་སྐྱག་རྫུན་ཚ་པོ་ཡོད་པའི་མི་ཞིག་བྱེད་ཨ་ཟེར་བྱས་བྱས་སློབ་གསོ་འདི་ཁྱེད་རང་གིས་ནན་ཏན་གྱིས་སྐྱོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་གང་ཞིག་གསེར་གྱི་རི་ལ་བསྙེགས་བྱས་ན་ཟེར་དུས་ཙམ་པ། ཕ་མ་གཉིས་གསེར་གྱི་རི་བོ་འདྲ་བ་བྱེད། མདོག་ཡག་པོ། རིན་ཐང་ཆེན་པོ། རྫུན་མའི་ལྷད་མེད་པ། འོ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། གང་ཞིག་གསེར་གྱི་རི་ལ་བསྙེགས་བྱས་ན་ཟེར་ཏེ་འགན་འཁྲི་ཡོད་རེད། ཕ་མ་གཉིས་ལ་ཆ་བཞག་ནའི་ལས། བྱས་ཙང་དེ་ཡིན་དུས་ང་རང་ཚོས་ཀུན་སྤྱོད་ཀྱི་ཐད་ལ་དེ་འདྲས་ཀྱི་དོ་སྣང་གནང་དགོས་ཀྱི་འདུག་གཅིག་དེ་བྱས། ད་དེ་ནས་ང་རང་ཚོ་མི་ཞིག་ལ་མཚོན་པ་ཡིན་ན་ཀུན་སྤྱོད་ཟེར་ཡ་དེ་ཨ་ནི་སྐད་ཆ་བཤད་སྟངས་ཀྱི་ཀུན་སྤྱོད། ལུས་ཀྱི་རྣམ་འགྱུར་སྟོན་སྟངས་ཀྱི་ཀུན་སྤྱོད། སེམས་ཀྱི་ནང་ལ་བསམ་བློ་བཏང་སྟངས་ཀྱི་ཀུན་སྤྱོད། དེ་གས་གསུམ་ལ་ང་རང་ཚོས་དོ་སྣང་གནང་དགོས་ཡ་གཙོ་བོ་རེད། གཅིག་ནས་ང་རང་ཚོའི་ཁྱིམ་ཚང་གཅིག་གི་ནང་ལ་མཚོན་པ་ཡིན་ན། སོ་སོའི་ད་སྤོ་ལགས་རྨོ་ལགས་རྒན་རབས་པ་རྣམ་པ་ལ་གུས་ཞབས་ཀྱི་བཀའ་མོལ་གསུང་ཡ་གི་གོམས་གཤིས་དེ་ཁྱིམ་ཚང་དེའི་ནང་ལ་ཡོད་པ་ཡིན་ན། བུ་ཕྲུག་ཆུང་ཆུང་དེ་གས་ཡང་འཚར་ལོངས་བྱས་པའི་བརྒྱུད་རིམ་ནང་ལ་ཀུན་སྤྱོད་ཟུར་དུ་བསླབ་དགོས་ཀྱི་མ་རེད། ཤུགས་རྐྱེན་ཐེབས་བྱས། ད་ག་རེ་ཞུ་དགོས་རེད། བཀའ་མོལ་ཞེ་ས་དང་བཅས་པ་རེད་པ། ངག་དེ་གུས་ཞབས་དང་བཅས་པ་ཅིག་རང་འགུལ་གྱིས་ཆགས་ཡོང་གི་ཡོད་རེད། འདི་ག་རེ་ཡིན་ཞུས་པ་ཡིན་ན་ངག་གི་ཀུན་སྤྱོད་བཟོ་ལྟ་བཟོ་ཡག་གི་ནུས་པ་རེད་པ། གཅིག་ནས་ང་རང་ཚོས་ད་ཀུན་སྤྱོད་སློབ་གསོ་རྒྱབ་པའི་བརྒྱུད་རིམ་ནང་ལ་ང་རང་ཚོ་ད་ཞིང་འབྲོག་པའི་ས་ཁུལ་ལ་མཚོན་པ་ཡིན་ན་དེ་བས་དོ་སྣང་གནང་དགོས་ཡ་དེ། དཔེར་ན་ང་རང་ཚོ་ཆ་བཞག་ན་སྦྲུམ་མའི་སློབ་གསོ་རེད་པ། ཁོག་པའི་ནང་ལ་སྤུ་གུ་འཁོར་བའི་སྐབས་སུ་ང་རང་ཚོས་སློབ་གསོ་རྒྱབ་དགོས་ཡ་དེ་ལ་དོ་སྣང་ཞེ་པོ་གནང་གི་མ་རེད། ཡིན་པ་ཡིན་ནའི་ང་རང་ཚོ་མི་གཅིག་གི་ཀུན་སྤྱོད་ཟེར་གི་རྩ་བ་དེ་འདི་དུས་ནས་ཚུགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་རང་སྦྲུམ་མ་འཁོར་བསྡད་པ་ཅིག་ཡིན་པ་ཡིན་ན་ཁྱེད་རང་གིས་དོ་སྣང་ག་རེ་གནང་དགོས་རེད་ཞུས་པ་ཡིན་ན། སྤུ་གུ་ཁོག་པའི་ནང་ཡོད་དུས་ཙམ་པ་ཅིག་སེམས་ལ་སྤྲོ་སྣང་དགོས་ཡ། སེམས་ལ་ཅིག་ཞི་བདེ་བག་ཕེབས་དགོས་ཡ། ངག་ནས་སྐད་ཆ་འཇམ་པོ་བཤད་དགོས་ཡ། ལུས་ཀྱི་རྡོ་རྩ་ཡི་ཨ་ནི་ཅིག་ཅ་ལག་ཤུགས་ཆེན་པོ་རྒྱག་ཡ་ལ་སོགས་པ་གནོན་ཤུགས་ཆེན་པོ་དེ་འདྲས་ལ་སྤྱོད་མི་རུང་བ་དེ་འདྲས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལ་ཆ་བཞག་ན་ཨ་ནི་ཁྱིམ་ཚང་ཁྱོན་ཡོངས་ནས་རོགས་འདེགས་གནང་བྱས་རེད་པ། ཁོ་རང་གི་ཁོག་པའི་ནང་ལ་མི་གཉིས། མདོར་བསྡུ་ན་ཨ་མ་ལགས་ཁོ་རང་དང་ཁོ་རང་གི་བུ་ཕྲུག་ཡོད་བསྡད་དུས་དེ་འདྲས་ཅིག་གི་ཐོག་ནས་ང་རང་ཚོ་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་བྱས་དེ་ལ་གང་ཅིའི་ཐད་ནས་གཟབ་གཟབ་གཟིགས་གཟིགས་གནང་བ་ཡིན་ན། བུ་ཕྲུག་དེ་མར་བཙས་ཡོང་དུས་ ཡག་པོ་ཞེ་པོ་ཅིག་བག་ཆགས་ཐེབས་བྱས་སྦྲུམ་མའི་ནང་ནས་ཁོ་རང་ལ་ས་བོན་བཞག་ཚར་བ་རེད། དེ་འདྲས་ནས་དོ་སྣང་གནང་པ་ཡིན་ན་གཅིག་ནས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་བུ་ཕྲུག་ཀུན་སྤྱོད་བཟང་པོ་ཡོང་བའི་འགོ་འཛུགས་ཀྱི་ཡོད་རེད། གཉིས་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་ཞིང་འབྲོག་པའི་ཁུལ་ལ་ཅིག་བྱིས་པ་བཙས་ཡོང་དུས་ཡང་ཅིག་དབང་པོ་སྐྱོན་ཅན་དང་དེ་འདྲས་སྐྱེ་མཁན་དེ་འདྲ་ཧ་ཅང་གི་མང་པོ་རེད། དེ་ཚོ་གཙོ་བོ་ག་རེས་བྱས་པ་རེད་ལབ་སོང་ན་ང་རང་ཚོའི་སྦྲུམ་མའི་གནས་སྐབས་སུ་ཁོག་པའི་སློབ་གསོ་དེ་ཡག་པོ་མ་བྱུང་པ་ཡིན་ཙང་དེ་འདྲས་ཀྱི་ཐོག་ནས་ང་རང་ཚོའི་བྱས་ཉེས་ཤོར་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་གཅིག་རེད་པ། ད་དེ་ནས་ང་རང་ཚོ་བུ་ཕྲུག་དེ་རིམ་བཞིན་བཙས་པའི་རྗེས་སུ་ང་རང་ཚོ་ཀུན་སྤྱོད་ཀྱི་ཐད་ལ་དོ་སྣང་ག་རེ་གནང་དགོས་རེད་ཞུས་པ་ཡིན་ན། ཐོག་མར་ང་རང་ཚོས་ད་ལུས་པོ་འཚོ་ཡག་གི་དོན་དག་ལ་བཟའ་བཏུང་དགོས་ཀྱི་ཡོད་རེད། ཁ་ལག་ཟ་ཡག་དང་བཏུང་བྱ་བཏུང་ཡག་ད་བུ་ཕྲུག་ཆུང་ཆུང་ཅིག་ནས་ཡིན་པ་ཡིན་ན་ནུ་མ་བསྣུན་དགོས་ཀྱི་ཡོད་རེད། དེ་ལས་ངེས་པར་དུ་དུས་ཚོད་བཟོ་དགོས་ཀྱི་ཡོད་རེད་པ། ག་དུས་ངུས་པ་ཡིན་ནའི་ལས་ལམ་སང་ནུ་མ་བསྣུན་པ་ཡིན་ན་བྱིས་པ་དེ་སྐྱག་ལང་ཤོར་ཡག་ལ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ཨ་ནི་ཡར་འཚར་ལོངས་བྱུང་བའི་བརྒྱུད་རིམ་གྱི་ནང་ལ་ཨ་ནི་ཁྱེད་རང་གིས་ཚད་གཞི་ཁྱོན་ནས་མེད་པའི་ཐོག་ནས་འདོད་པ་སྐོང་ཡག་དེ་འདྲ་ཆགས་ཀྱི་རེད། འདི་བྱས་པ་ཡིན་ན་ཨ་ནི་གང་འཚམ་ས་ནས་བུ་ཕྲུག་དེ་ནར་སོན་རྗེས་སུ་ཨ་ནི་ཁྱེད་རང་ལ་དབང་ཡོད་འདྲ་པོ་བཤད་ཡག་དང་དེ་འདྲས་ཀྱི་ཐོག་ནས་ཡང་ཀུན་སྤྱོད་ཀྱི་ཐད་ལ་དམིགས་བསལ་གྱི་བྱུས་ཉེས་ཆེན་པོ་ཡོང་གི་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་དེའི་སྐབས་ལ་དོ་སྣང་གནང་དགོས་ཡག་གཅིག་རེད། གཅིག་དེ་འདྲས་བྱས། ད་དེ་ནས་ང་རང་ཚོས་ངས་དེ་གཏམ་རྒྱུད་ཅིག་ཞུ་ཡ་ཡོད། གཏམ་རྒྱུད་དེ་ག་རེ་རེད་ཞུས་པ་ཡིན་ན་དེ་འདྲས་ཅིག་རེད། ཨ་མ་ལགས་ཅིག་ད་ག་ནང་བཞིན་ཨ་མ་ལགས་དེ་གི་བུ་མོ་ཆུང་ཆུང་ཅིག་དེ་ནས་ཁོ་རང་ཚོའི་གི་ཉེ་འཁོར་ལ་ཡོད་པའི་གི་ཚོང་པ་ཅིག་ཉ་བཙོང་མཁན་གྱི་ཚོང་པ་ཅིག་དེ་གས་གསུམ་གྱི་གཏམ་རྒྱུད་ཅིག་རེད། གཏམ་རྒྱུད་དེའི་ནང་ལ་མཚོན་པ་ཡིན་ན་ག་རེ་ཡོད་རེད་ཞུས་པ་ཡིན་ན། དྲང་པོ་དྲང་བཞག་བཤད་པའི་གི་བྱས་རྗེས་དང་གྲུབ་འབྲས་ག་རེ་ཡོད་མེད་དེའི་གི་གཏམ་རྒྱུད་ཅིག་རེད། བྱས་ཙང་ང་རང་ཚོའི་ནམ་རྒྱུན་འཚོ་བའི་ནང་ལ་རེད་པ། ཀུན་སྤྱོད་བྱས་རྗེས་ཆེན་པོ་ཞེ་པོ་ཅིག་རྩ་བ་ཉིད་ནས་གླེང་གནང་རྒྱུ་ཡོད་མ་རེད། ཆུང་ས་ཁྱེད་རང་འདི་ནས་ཕར་ཙམ་ཕྱིན་པ་ཡིན་ན་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ད་མི་ལ་གནོད་པ་མ་སྐྱེལ་ཡ། ཐ་ན་ཁྱེད་རང་གིས་རླངས་འཁོར་ཅིག་བཞག་ས་ཅིག་ལ་བཞག་པ་ཡིན་ནའི་ལས་མིའི་རླངས་འཁོར་བཀག་གི་འདུག་མི་འདུག་དེ་འདྲས་ནས་བྱས་ཐུགས་བསམ་བཞེས་ཡ་འདི་ག་རེ་ལབ་སོང་ན་ཀུན་སྤྱོད་ཀྱི་རྩ་དོན་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ངས་མར་གཏམ་རྒྱུད་དེ་ཞུས་པ་ཡིན་ན་གཞི་ནས་ང་རང་ཚོས་དྲང་བདེན་ཟེར་ཡ་དེ་ལ་ནུས་པ་ག་ཚད་ཡོད་པ་དེ་ང་རང་ཚོས་མཁྱེན་ཐུབ་ཀྱི་རེད། ཀུན་སྤྱོད་སློབ་གསོ་ཟེར་བ་ནི། ང་ཚོའི་དུས་རྒྱུན་གྱི་འཚོ་བའི་ཁྲོད་དུ་གནས་པའི་བྱ་སྤྱོད་ཆུང་ངུ་ཙམ་ལས་བྱུང་བའི་མངོན་མེད་ཀྱི་བག་ཆགས་ཤིག་ཡིན་པ་ལས་བྱ་བ་ཆེན་པོ་ཞིག་ལ་ངོས་འཛིན་བྱ་རྒྱུ་མེད་པ་དང་། ཕ་མ་རྣམས་ཀྱིས་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་དུས་ནམ་ཡང་དོ་སྣང་ཆེན་པོ་བྱེད་རྒྱུ་ནི་ཀུན་སྤྱོད་སློབ་གསོའི་དཔེ་སྟོན་བྱེད་ཐབས་གལ་ཆེན་ཞིག་ཡིན། གཏམ་རྒྱུད་འདི་དེ་འདྲས་ཅིག་རེད། ཚལ་ཉོ་ས་ཟེར་བ་ཚལ་ཁྲོམ་ཞིག་གི་ནང་ལ་ཨ་ནི་ཉ་བཙོང་མཁན་ཅིག་ཡོད་རེད། ད་ཁོ་རང་གི་ནམ་རྒྱུན་ག་དུས་ཡིན་ནའི་ལས་ཁོ་རང་འབར་ཡག་ཅིག་ཚོང་ཡག་པོ་ཡོང་ཡག་དེ་བུ་མོ་ཆུང་ཆུང་ཅིག་གི་བཀའ་དྲིན་ཡིན་ཟེར་བྱས་ཁོ་རང་ནམ་རྒྱུན་ཁ་ནས་རྟག་པར་ལབ་བསྡད་ཀྱི་ཡོད་རེད། ད་བཀའ་དྲིན་ག་འདྲས་ཟེར་རེད་ཟེར་ང་རང་ཚོས་དྲི་བ་བཀོད་ཡོང་དུས་ཨ་ནི་ཁོ་རང་དེ་འདྲས་ཅིག་རེད། བུ་མོ་ཆུང་ཆུང་དེ་ཨ་མ་ལགས་དེ་ད་ཁོ་རང་ཚོ་ཁྱིམ་ཚང་སྐྱོ་པོ་རེད། གློ་བུར་དུ་ཨ་ནི་ཨ་མ་ལགས་དེ་སྙུང་གཞི་ཤུགས་ཆེན་པོ་ཞིག་ན་བྱས་པ་སྙུང་བྱས་སྨན་ཁང་ནང་ལ་སླེབས། ད་ཁོ་རང་ལ་ཞབས་ཕྱི་ཞུ་མཁན་ཟེར་ནའི་རེད། རོགས་པ་བྱེད་མཁན་ཟེར་ནའི་རེད། གང་ཅིའི་ཐད་ལ་བུ་མོ་ཆུང་ཆུང་དེ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲས་མེད་དུས་ཙམ་པ་ཨ་ནི་ཨ་མ་ལགས་སྨན་ཁང་ལ་བཞུགས་དུས་ཙམ་པ་ཨ་ནི་ཅིག་བུ་མོ་ཆུང་ཆུང་དེ་ཚལ་ཁྲོམ་ནང་ལ་ད་ཉ་བཙོང་སའི་གི་སྦྱིན་བདག་དེའི་ཞོར་ལ་ཉ་ཉོ་ག་ཡོང་གི་ཡོད་རེད། ཨ་མ་ལགས་ལ་གསོས་བཏང་ཡ། འདུག་སེ་ཡོང་དུས་ཨ་ནི་བུ་མོ་ཆུང་ཆུང་དེ་རྒྱ་ལོ་ཅིག་འཁྱེར་བསྡད་ཡོད་རེད། ཞེད་སྣང་ཆེན་པོ་ཞེ་པོ་ཅིག་བྱས། སྤྲད་ནུས་ལ་མ་ནུས་བྱས། ཅིག་གཡས་དང་གཡོན་ལ་བལྟས་བྱས་གང་ལྟར་གཟབ་གཟབ་སིབ་སིབ་ངང་ནས་ཨ་ནི་ཉ་ཅིག་ཉོས་བྱས། ཨ་ནི་ཁོ་རང་ལ་ཉ་ཅིག་བཙོང་རོགས་གྱིས། ད་དེ་དུས་ཙམ་པ་སྦྱིན་བདག་འདི་གིས་ལ་སྐྱག་རྫུན་བཤད། ག་རེ་ལབ་སོང་ན་ཁོ་རང་ཉ་གང་གསོད་པ་གསོད་རྐྱང་ཡིན་ལབ་པའི་མ་གཏོགས་དོན་དངོས་ཐོག་ལ་ཁོ་རང་ཉ་ལ་རྫས་འགྱུར་གྱི་ལྷད་ཤུགས་ཆེན་པོ་ཡོད་རྒྱུ་དང་ཨ་ནི་ཆུའི་ནང་ལ་དབུགས་དེ་དེ་འདྲའི་ཁ་སྣོན་བྱས་བྱས་ཉ་གསོན་པོ་འདྲ་པོ་བཟོས་པའི་མ་གཏོགས་དོན་དངོས་ཐོག་ལ་ཚད་ལྡན་གྱི་ཅིག་ཉ་གསོད་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། མེད་བྱས་ཁོ་རང་གིས་ལས་སྐྱག་རྫུན་བཤད་བྱས་ཉ་བཙོང་བསྡད་ཀྱི་ཡོད་རེད། ཨ་ནི་བུ་མོ་དེ་ཉ་ལ་དངུལ་མེད་པ་བྱས་བྱས། ཨ་མ་ལགས་ཀྱིས་ནམ་རྒྱུན་ནམ་ཡང་མ་སྤྲད་ཡག་གི་རྒྱ་ལོ་གཅིག་ཡོད་རེད། དེ་དེ་དུས་བུ་མོ་དེ་འུ་ཐུག་བྱས་འཁྱེར་བྱས་ཨ་ནི་ཁྲོམ་ལ་ཉ་ཉོ་ག་ཡོང་གི་ཡོད་རེད། ད་སྦྱིན་བདག་དེའི་ཞོར་ལ་སླེབས་དུས་ཙམ་པ་ཨ་ནི་སྦྱིན་བདག་ལ་ང་ཉ་བཙོང་རོགས་བྱེད་ལབ་དུས་ཙམ་པ་ཨ་ནི་སྦྱིན་བདག་དེ་ཉ་བཙོང་བ་རེད། བཙོང་དུས་ཙམ་པ་ལ་ཨ་ནི་ཅིག་རྒྱ་ལོ་དེ་ཚུར་ལེན་དངུལ་སློག་སྤྲོད་བྱེད་དུས་བུ་མོ་དེ་ཅིག་དངངས་སྐྲག་ཡོད་པའི་བཟོ་འདྲ་ཅིག་ཞེད་སྣང་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་བྱས་བྱས་གང་ལྟར་ཅིག་ཚོར་སྣང་འདྲ་པོ་དེ་གཞན་དང་མི་འདྲ་བ་ཅིག་ཡོད་རེད། ཡོད་དུས་ཙམ་པ་ཨ་ནི་གང་ལྟར་དེ་དུས་ཉ་དེ་ཉོས། དངུལ་དེ་ཚུར་སྤྲད། སློག་སྤྲོད་དེ་ག་སློག་བྱས་བུ་མོ་དེ་ཕྱི་བལྟས་ལོག་གི་ལོག་གི་ལ་ཕར་ཕྱིན་པ་རེད། ཨ་ནི་འདུག་སེ་བྱས་བྱས་སྦྱིན་བདག་དེའི་སེམས་ལ་ཚོར་སྣང་ཟེར་མཁན་བྱུང་ཡོད་མ་རེད། ད་གཞུག་གུ་དེ་ཨ་ནི་ཉི་མ་ཉིན་ཤས་ཅིག་གི་གཞུག་གུ་ལ་བུ་མོ་དེ་ཡང་བསྐྱར་ཡོང་བྱས་ཨ་ནི་ཁོ་རང་གིས་དེ་དུས་ཙམ་པ་དགོངས་དག་ཐུགས་བདེན་ཞུ་ག་ཡོང་བ་རེད། ཅིག་སེམས་ནང་ལ་དངངས་སྐྲག་ཆེན་པོ་ཡོད་པའི་ངང་ནས་ཨ་ནི་ངས་ཁྱེད་རང་ལ་ཁ་སང་སྤྲད་པའི་རྒྱ་ལོ་དེ་རྫུན་མ་ཡིན། རྒྱ་ལོ་དེ། འདི་ངའི་ཨ་མ་ལགས་ཀྱིས་ཨ་མ་ལགས་ལ་མི་གཞན་དག་གིས་སློག་སྤྲོད་རྫུན་མ་བཏང་བྱས་རྒྱ་ལོ་རྫུན་མ་ཅིག་ཚུར་སློག་བྱས་ཨ་མ་ལགས་ཀྱིས་མི་གཞན་དག་ལ་རྒྱ་ལོ་རྫུན་མ་སྤྲད་ན་ཡོང་གི་མ་རེད་ཟེར་ཨ་མ་ལགས་ཀྱིས་རྦད་དེ་ཉར་ཚགས་བྱས་བྱས་བསྡད་རྒྱུ་མི་གཞན་དག་ལ་གྱོང་ཕོག་གི་རེད་བྱས་བྱས་ཉར་བསྡད་རྒྱུ་གི་རྒྱ་ལོ་དེ་རེད། འདི་ངས་ཁྱེད་རང་ལ་སྤྲད་པ་ཡིན། སྤྲད་དགོས་རྒྱུ་མཚན་དེ་ངའི་ཨ་མ་ལགས་སྙུང་སོང་ཟེར། ཨ་ནི་གསོས་བཏང་ཡག་གི་ཉ་ཅིག་ཉོ་ཡག་ཆེད་དུ་དངུལ་རྫོགས་བྱས་ངས་རྒྱ་ལོ་རྫུན་མ་དེ་བེད་སྤྱོད་མ་བཏང་རང་བཏང་འཁེལ་སོང་ཟེར། ད་དེ་རིང་ཕར་ཨ་མ་ལགས་ལ་ངས་གནས་ཚུལ་འདི་ག་ཞུ་དུས་ཨ་མ་ལགས་ཀྱིས་ང་བཀའ་བཀྱོན་དྲག་པོ་གནང་བྱས་དེ་འདྲས་བྱས་ན་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་བྱས། ཨ་ནི་ལམ་སང་ཉ་ཉོ་མཁན་གྱི་སྦྱིན་བདག་ལ་འདུག་སེ་དགོངས་དག་ཐུགས་བདེན་ཞུ་ག་རྒྱུགས་བྱས་བྱས་ང་ཚུར་བཏང་བྱུང་བྱས་བྱས་ལབ་པ་རེད། ལབ་དུས་ཙམ་པ་ད་སྦྱིན་བདག་ཁོ་རང་ཁོང་ཁྲོ་ཟ་ཡག་ད་ཅིག་ག་རེ་ལབ་དགོས་རེད། ཕ་ནང་ལ་ཅིག་བརྣག་སེམས་དང་གནོད་སེམས་ཀྱིས་ཕར་བཞག་བྱས་ཅིག་སེམས་འགུལ་ཐེབས་པ་འགའ་ཞིག་ལ་སྙིང་རྗེ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་དུས་དེ་ནས་བཟུང་བྱས་ཁོ་རང་ཨ་མ་ལགས་དེ་དང་བུ་མོ་དེ་ཤུགས་རྐྱེན་ཐེབས་བྱས་ཁོ་རས་ཉ་རྫུན་མ་བཙོང་ཡག་དེ་མཚམས་བཅད་པ་རེད། དུས་དེ་ནས་བཟུང་བྱས་ཁོ་རང་གིས་ཉ་གསོས་པ་དང་དེ་འདྲས་མིན་པ་ཡིན་ནའི་ལས་མི་ལ་ཡིན་བྱས་བྱས་མགོ་སྐོར་བཏང་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་དེ་འདྲས་བྱེད་དུས་ཙམ་པ་ད་བུ་མོ་དེ་ཕར་ལོག་དུས་ཙམ་པ་ཨ་ནི་ཁོ་རང་གིས་དུས་དེ་ནས་བཟུང་བྱས་ཉ་རྫུན་མ་དེ་གི་ཚང་མ་མེད་པ་བཟོས་བྱས། དེ་ནས་བཟུང་བྱས་ཉ་གསོས་པ་རྐྱང་རྐྱང་ཉོ་མཁན་ཡོད་ནའི་གསོས་པ་བཙོང་། ཉོ་མཁན་མེད་པ་ཡིན་ནའི་ལས་གང་ལྟར་ཁོ་རང་གི་རྫས་འགྱུར་གྱི་ལྷད་ཞུགས་འགྱུར་གྱི་ཉ་དེ་རྩ་བ་ཉིད་ནས་ཉོ་ཚོང་བྱེད་ཀྱི་ཡོད་མ་རེད། དེ་ནས་ཟེར་བྱས་ད་ཁོ་རང་གི་ཚོང་དེ་ཉིན་རེ་ལས་ཉིན་རེ་མ་བསྡད་པ་སྐད་གྲགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་གང་འཚམ་ས་ནས་ཁྲོམ་གཞུང་འདིའི་ནང་ནས་ཉ་བཙོང་མཁན་མང་པོ་ཡོད་རེད་དེ། ཁོ་རང་དེ་མི་གིས་འཚང་ཁ་རྒྱབ་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན་གསོས་པ་ཡིན་ལབ་པ་ནང་བཞིན་བྱས་བྱས་གསོས་པ་ཡིན་རྒྱུ་གི་ཉ་ཅིག་ཁོ་རང་གིས་བཙོང་གི་ཡོད་རེད། བྱས་ཙང་གཏམ་རྒྱུད་འདིས་ག་རེ་མཚོན་པ་རེད་ལབ་སོང་ན། ད་ཉ་པ་འདི་ང་ཕྱུག་པོ་བཟོ་མཁན་བུ་མོ་ཆུང་ཆུང་ཅིག་ཡིན་ཟེར་ཡ་དེ་གི་སྐད་ཆའི་ནུས་པ་མཚོན་ཐུབ་ཀྱི་ཡོད་རེད། སྐད་ཆ་འདི་ནང་ཡང་སྙིང་ག་རེ་འདུག་ལབ་ན། ཀུན་སྤྱོད་ཀྱི་གནས་སྟངས་ཡོད་རེད། དྲང་བདེན་གྱི་གནས་སྟངས་ཡོད་རེད། བུ་མོ་འདི་དང་ཨ་མ་ལགས་འདི་གི་དྲང་བདེན་གྱི་གཏམ་རྒྱུད་འདི་ཉ་བཙོང་མཁན་དེ་ལ་སེམས་འགུལ་ཐེབས་བྱས་ཁོ་རང་གིས་ཉ་བདེན་པ་བཙོངས་པ་རེད། དེ་འདྲས་བཙོང་དུས་ཁོ་རང་གནས་སྐབས་དཀའ་ངལ་འཕྲད་པ་རེད་དེ། གཞུག་གུ་གཅིག་འབར་དུས་ཙམ་པ་ནམ་ཡང་གཏན་འཇགས་ཡིན་པའི་གི་ཚོང་ལམ་ཅིག་ཁོ་རང་ལ་རྙེད་པ་རེད། བྱས་ཙང་འདི་ཡིན་དེ་དུས་ང་རང་ཚོས་གཏམ་རྒྱུད་འདིའི་ནང་ནས་ག་རེ་སྒྲུག་ཡག་འདུག་ཞུས་པ་ཡིན་ན། དྲང་བདེན་གྱི་སྤྱོད་པ། ཡ་རབས་ཀྱི་སྤྱོད་པ། མི་གཞན་དག་ལ་མགོ་སྐོར་བཏང་མི་རུང་བ། སོ་སོ་ག་ཚད་དཀའ་ངལ་ཆེ་ཡོད་ནའི་ལས་སོ་སོའི་སྡུག་བསྔལ་དེ་མི་ལ་སྤྲད་རྒྱུ་མེད་པ། འོ་དེའི་གནས་ལུགས་བསྟན་གྱི་ཡོད་རེད། བྱས་ཙང་ཨ་མ་ལགས་འདི་སྙུང་ཡོད་རེད། དངུལ་རྫོགས་པ་རེད། ཁོ་རང་ལ་ཞབས་ཕྱི་ཞུ་མཁན་ཟེར་ནའི་རེད། མགོན་སྐྱབས་སྤོང་མཁན་དེ་བུ་མོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། རྒྱ་ལོ་རྫུན་མ་བེད་སྤྱོད་བཏང་ཡག་ཐད་ལ་ཁོ་རང་གཉིས་མ་བུ་གཉིས་ཀྱིས་བཀག་འགོག་དེ་འདྲས་གནང་བ་རེད། ད་འོ་ན་ང་རང་ཚོའི་འཚོ་བའི་ནང་ལ་དེ་དང་དེ་འདྲ་བའི་གནས་ཚུལ་ག་ཚོད་འཕྲད་སྲིད་པ་རེད་པ། ཁོ་རང་ཚོའི་གི་བྱ་སྤྱོད་ཆུང་ཆུང་འདི་ལ་འཛིན་པའི་གི་མིག་དཔེ་འདིས་ཤུགས་རྐྱེན་ག་ཚད་ཐེབས་འདུག་རེད་པ། ཉ་པ་དེ་ལ་ཤུགས་རྐྱེན་ག་ཚད་ཐེབས་འདུག་སྦྱིན་བདག་དེ་ལ། འདུག་སེ་བྱས་བྱས་གཏམ་རྒྱུད་དེ་ང་རང་ཚོ་འཚོ་བའི་ནང་ལ་ཅིག་ཁྱབ་ཡོང་དུས། ད་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་བཟང་པོའི་གི་མིག་དཔེ་ཅིག་ག་འདྲས་གཏོད་ཐུབ། བྱས་ཙང་དེ་ཡིན་དུས་དེ་དང་དེ་འདྲ་བའི་གཏམ་རྒྱུད་དེ་འདྲས་ང་རང་ཚོས་ཀྱང་ཡིན་གཅིག་མིན་གཅིག་ལག་ལེན་གནང་ཐུབ་པ་ཅིག་ང་ཚོ་ལ་གོ་སྐབས་མང་པོ་རག་གི་རེད། སྐབས་སྐབས་ལ། དཔེར་ན་མིའི་ཅ་དངོས་རྙེད་པ་ལ་སོགས་པ་རེད་པ། ཡང་སོ་སོས་ཕར་མ་སྤྲད་པ་བྱས་བྱས་ཕར་ནང་ཕངས་སེམས་སྐྱེ་གི་ཡོད་རེད་དེ། སོ་སོ་དེ་ལ་ཡིད་ཆགས་བྱས་ཨ་ནི་རྙེད་པ་ཡིན་ནའི་ལས་མ་རྙེད་པ། དེ་འདྲས་ཀྱི་སྣང་ཚུལ་མང་པོ་དེ་འདྲས་བྱས་པ་ཡིན་ན། ང་ཚོའི་སྤྱི་ཚོགས་དེ་རིམ་བཞིན་རིམ་བཞིན་དཀའ་ངལ་ཆེ་རུ་ཆེ་རུ། རིམ་བཞིན་རིམ་བཞིན་རྙོག་དྲ་ཆེ་རུ་ཆེ་རུ། ཨ་ནི་མིས་མི་ལ་ཡིད་ཆེས་མེད་པ་དེ་ཡིད་རྟོན་མེད་པ་ཆགས་བྱས། མདོར་བསྡུས་ན་ཨ་ནི་གཞུག་གུ་ང་རང་ཚོ་སྤྱི་ཚོགས་ལ་བདེ་སྐྱིད་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་ཆགས་ཀྱི་རེད། བྱས་ཙང་འདི་ཡིན་དུས་ངས་དེ་རིང་འདི་གཏམ་རྒྱུད་འདི་ཞུས་བྱས། ཨ་ནི་ང་རང་ཚོས་ག་རེ་མཁྱེན་དགོས་འདུག་ལབ་སོང་ན། ཁོ་རང་ཚོ་ནང་བཞིན་ཁྱིམ་ཚང་གི་སློབ་གསོའི་ནང་ལ་ཀུན་སྤྱོད་ཀྱི་སློབ་གསོ་ཞུགས་ཐུབ་ཡ་ཟེར་བ། ད་ཁོ་རང་གཉིས་ཀྱི་གཏམ་རྒྱུད་འདི་འཛམ་གླིང་འགྱུར་ལྡོག་བཏང་བ་རེད་ལབ་ནས་འགྲིག་གི་རེད། དོན་དངོས་ཐོག་ལ་སྒོར་མོ་100་འདི་ཕན་ཚུན་ལ་ཆ་བཞག་ན་ཤུགས་རྐྱེན་ཆེན་པོ་མ་རེད། གྱོང་གུན་ཆེན་པོ་མ་རེད། ཡིན་ནའི་དེའི་འཛིན་པའི་གི་ལྟ་སྟངས་འདི་ག་རེ་ལབ་སོང་ན། བདེན་པའི་རི་བོ་ཅིག་རེད། རེད་པ། དེ་ང་རང་ཚོ་སུ་ལ་ཡིན་ནའི་ལས་དེ་དང་དེ་འདྲ་བའི་གི་བྱ་སྤྱོད་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ངས་དེ་རིང་འདི་རྣམ་པ་ལྷན་རྒྱས་ལ་ཞུ་ཡ་དེ། འོ་ན་དེ་དུས་ཨ་མ་ལགས་དེས་རང་ཡག་པོ་བྱེད་དགོས་རེད་ད་སློབ་གསོ་རྒྱབ་པ་བྱེད་དགོས་རེད་འདུག་གས། ཡག་པོ་བྱེད་དགོས་རེད་ད་ཞལ་ནས་གསུངས་བྱས་མ་རབས་བྱ་སྤྱོད་དངོས་ལ་བསྟར་དུས་རྒྱ་ཡན་དུ་བཏང་བཞག་པ་དེ་འདྲས་རེད་འདུག་གས་ཟེར་ན། རྩ་བ་ཉིད་ནས་མ་རེད། བྱས་ཙང་འདི་ཡིན་དེ་དུས་ངའི་རྒན་ལགས་ཀྱིས་གསུང་མྱོང་ཡོད། དེང་གི་སྤྱི་ཚོགས་ལ་ཆ་བཞག་ན། མི་དྲང་པོ་གཅིག་དང་མི་ཡ་རབས་གཅིག་སུ་ལ་ཡིན་ནའི་དགོས་རེད། དེང་སང་གི་སྤྱི་ཚོགས་སྒང་ལ་མི་གང་ག་གྲུང་པོ་ཆགས་ཡོང་དུས་མི་ཡག་པོ་ཡོད་མཁན་དང་དྲང་པོ་ཡོད་མཁན་དེ་སུ་ཡིན་ནའི་ལ་ཧབ་ཐོབ་རྒྱབ་འགྲོ་གི་རེད། ད་འོ་ན་ང་རང་ཚོ་ཕ་མ་རྣམ་པས་རང་ཉིད་ཀྱི་བུ་ཕྲུག་དེ་མ་འོངས་པ་ན་ཡག་པོ་ཅིག་ཡོང་དགོངས་ཀྱི་ཡོད་ན། ད་ང་ཚོས་ག་འདྲས་ཤིག་གསོ་སྐྱོང་བྱས་ན་ཡག་ག་འདུག་ཐབས་ཤེས་ཚང་མ་ལོ་ང་རང་ཚོ་ལ་གཏམ་རྒྱུད་དང་ཀུན་སྤྱོད་ཀྱི་ནུས་པ་དེ་ང་རང་ཚོ་ལ་བསྟན་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཁྱིམ་ཚང་སློབ་གསོའི་ནང་ནས་བུ་ཕྲུག་འཚར་ལོངས་བྱུང་བ་དང་མཉམ་དུ་ཡ་རབས་ཀྱི་ཀུན་སྤྱོད་དེ་གའི་འཚར་ལོངས་བྱུང་བ་ཞིག་གནང་རོགས་གནང་། སྤྱི་ནས་ང་རང་ཚོའི་མི་རིགས་ལ་ཆ་བཞག་ན་ཡ་རབས་ཀྱི་གོམས་གཤིས། ཡ་རབས་ཀྱི་གུས་སྲོལ། ཡ་རབས་དམ་པའི་གི་སྤྱོད་པ་ཧ་ཅང་ཡག་པོ་ཡོད་རེད་པ། དེ་གའི་ཆ་ཚང་ལ་རྒྱུན་འཛིན་ཐུབ་པ་ཞིག་དེ་གནང་པ་ཡིན་ན་ང་རང་ཚོའི་ཁྱིམ་ཚང་བདེ་སྐྱིད། རང་གཞན་ཀུན་བདེ་སྐྱིད་ཆགས་ཡ་ལ་ཐག་མི་རིང་བ་ཞིག་རེད་ཤག་བྱས་བྱས་ངས་དེ་རིང་ཁྱིམ་ཚང་སློབ་གསོའི་ནང་དོན་ནང་ནས་ཕ་མའི་ཀུན་སྤྱོད་ཀྱི་མིག་དཔེ་ཟེར་ཡ་དེ་ཞུ་མཚམས་དེ་ཙམ་ལ་བཞག་གི་ཡིན། ང་རང་ཚོའི་ཀུན་སྤྱོད་ཀྱི་ཐད་ལ་ནུས་པ་ཐོན་པའི་སྨོན་འདུན་ཞུ་རྒྱུ་ཡིན་ལ། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ། གཟིགས་མོ་ལྷན་རྒྱས། ཐེངས་འདིའི་བོད་ཀྱི་ཁྱིམ་ཚང་སློབ་གསོའི་སྐོར་གྱི་མུ་འབྲེལ་འཆད་ཁྲིད་ཁག་གསུམ་པ་ཕ་མའི་ཀུན་སྤྱོད་ཀྱི་མིག་དཔེའི་སྐོར་ཞུས་ཟིན་པ་ཡིན། སྡེ་ཚན་རྗེས་མའི་ནང་སློབ་གསོའི་རིན་ཐང་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། ལྷན་རྒྱས་ནས་དུས་ཐོག་ཏུ་དགྱེས་གཟིགས་ཡོད་པ་ཞུ།